དཔེ་ཀློག་ལས་མིའི་རིགས་ཀྱི་ཤེས་རབ་དང་བློ་གྲོས་རྙེད་ཐུབ་ལ། ཤེས་ཡོན་དང་འཇོན་ནུས་ཀྱང་མཚོན་ཐུབ། དཔེ་ཀློག་བྱེད་པའི་དམིགས་ཡུལ་ནི་བདེན་རྫུན་དང་ཡིན་མིན། དོན་ཆེན་དང་དོན་མེད། བྱ་བཟང་དང་བྱ་ངན། ལེགས་གྲུབ་དང་ཕམ་ཁ་སོགས་འབྱེད་པའི་བླང་དོར་གྱི་གནས་ལུགས་གསལ་བར་སྟོན་པའི་ལམ་སྟོན་གྱི་སྒྲོན་མེ་ལྟ་བུ་ཞིག་ཡིན། ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་ངས་དེ་རིང་ཞུ་ཡག་གི་དཔེ་ཀློག་སྐོར་གྱི་ནང་དོན་འདི། ད་ནང་དོན་ལྔ་པ། མཇུག་གི་ནང་དོན་དེ་རེད། དེ་ཡིན་པ་ཆ་བཞག་ན་དཔེ་ཀློག་གི་དམིགས་ཡུལ་ནི་བླང་དོར་དབྱེ་འབྱེད་ཡིན་ཟེར་བྱས་བྱས་ད་དེ་འདྲས་ཅིག་མར་ཞུས་ཡོད། ད་སྤྱིར་ནས་ང་རང་ཚོས་དཔེ་ཀློག་ཟེར་ཡ་དེ་མི་ཚེའི་ནང་ལ་དགོས་ངེས་ཀྱི་བྱ་བ་ཞིག་ཡིན་པ། ད་ག་ནང་བཞིན་དཔེ་ཀློག་ལ་བརྟེན་ནས་ཨ་ནི་ང་ཚོ་ལ་རིན་ཐང་བྲལ་བའི་མི་ཚེའི་ལམ་ཁ་མང་པོ་རག་གི་ཡོད་པ། དེ་འདྲ་ཡང་མཁྱེན་པ་རེད། དཔེ་ཀློག་ཡང་གནང་བ་རེད། ཁ་ཆེ་ཕ་ལུའི་བསླབ་བྱའི་ནང་ལ་གསུངས་པ་ནང་བཞིན་བྱས་བྱས་ཚད་རན་པོ་ཟེར་གསུངས་ཡོད་རེད། ཁ་ཆེ་ཕ་ལུའི་བསླབ་བྱ་དེ་ཡིན་པ་ཡིན་ན་ང་རང་ཚོའི་མི་ཆོས་ཀྱི་བསླབ་བྱ་ཧ་ཅང་གི་གཏིང་ཟབ་པོ། སྤྱི་ཚོགས་ཀྱི་འཚོ་བ་དངོས་དང་འཚམ་པོ་དེ་འདྲས་བྱེད་དགོས་ཡོད་རེད། དེའི་ནང་ལ་ད་ལྟ་དེ་འདྲས་གསུངས་ཡོད་རེད། མི་སུ་ཡིན་ནའི་སྐྱིད་པོ་ལས་བྱེད་ཚོད་བྱེད་དགོས་རེད། སྡུག་པོ་ཡིས་མྱོང་ཚོད་བྱེད་དགོས་རེད། ད་ག་ནང་བཞིན་ཞིམ་པའི་ཟས་ཡས་ཟ་ཚོད་རྒྱབ་དགོས་རེད། འཇམ་པའི་གོས་ལས་གྱོན་ཚོད་རྒྱབ་དགོས་རེད་མ་གཏོགས་ཡང་དེ་གའི་གང་ག་སྡུག་བསྔལ་ཆགས་འགྲོ་གི་རེད། མདོར་བསྡུས་ན་ཚད་རན་པོ་ཟེར་ཡ་དེ་གལ་ཆེན་པོ་བྱེད་དགོས་རེད་གསུངས་ཡོད་རེད། དེ་ནང་བཞིན་བྱས་བྱས་ང་རང་ཚོས་ཡང་དཔེ་ཀློག་ཟེར་ཡ་འདི་རྦད་དེ་དཔེ་ཀློག་བྱས་ན་ཡོང་གི་ཡོད་རེད་པ། རེད་པ། ང་ཚོས་ནམ་ཡང་དཔེ་དེབ་ཀློག་བྱས་བསྡད་ན་ཡོང་གི་ཡོད་རེད་ལབ་སོང་ན་འདི་གཙོ་བོ་མ་རེད། ང་ཚོས་ཐབས་ཤེས་ཟེར་ཡ་དེ་གཙོ་བོ་ག་རེའི་དོན་དག་ལབ་སོང་ན་འབྲས་བུ་སྨིན་ཡག་དོན་དག་ལ་རེད། དཔེར་ན་ང་རང་ཚོས་ཞིང་ཁ་བཏབ་པ་ཟེར་ཡ་དེ་གལ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ལབ་དུས་ཙམ་པ། ཚུར་ལོ་ཏོག་བསྡུ་དུས་ཙམ་པ་འབྲས་བུ་ཡག་པོ་ཡོང་པ་དེ་ང་ཚོ་ལ་སྨིན་དོན་ལབ་སྲོལ་ཡོད་ཙང་དེ་གལ་ཆེན་པོ་རེད། བཏབ་བྱས་མ་སྨིན་ན་ད་བཏབ་པ་དེ་གོ་རིམ་ཙམ་རེད་མ་གཏོགས་ང་ཚོ་ལ་ཕན་ཐོགས་ཡ་ཡོད་མ་རེད། དེ་ནང་བཞིན་བྱས་བྱས་ང་རང་ཚོ་དཔེ་དེབ་ཀློག་ཡ་ཟེར་ཡ་དེ་ཡང་མཐར་འབྲས་བུ་རྡོག་རྡོག་ཅིག་མེད་པ་བྱས་བྱས་ང་རང་ཚོ་དཔེ་དེབ་ཀློག་པ་ཟེར་ཡ་དེ་ད་མདོར་བསྡུས་ན་དཔེ་དེབ་སྒལ་པར་འཁྱེར་བའི་བོང་གུ་ནང་བཞིན་རེད་ཟེར་གོ་བ་རེད། དེ་ཡིན་དུས་བོང་གུའི་སྒང་ལ་ང་ཚོས་དཔེ་དེབ་རྩ་རེས་ཁང་བརྒྱངས་བྱས་འདུག་སེ་བསྐུར་བཞག་པ་ཡིན་ན་དཔེ་དེབ་འཁྱེར་བསྡད་ཡོད་རེད། ཡིན་པ་ཡིན་ནའི་ནང་དོན་བོང་གུས་ཧ་གོ་གི་རེད་ལབ་སོང་ན་ཧ་གོ་གི་མ་རེད། དེ་བས་ལག་ལེན་བསྟར་གི་རེད་པས་ལབ་སོང་ན་བསྟར་གི་མ་རེད། དེ་ནང་བཞིན་ང་རང་ཚོས་དཔེ་དེབ་ཀློག་ཡག་གི་དམིགས་ཡུལ་ག་རེ་ཡིན་པ་དེ་མཁྱེན་དགོས་པ་གནང་དགོས་རེད། དེ་སྔོན་ལ་ང་རང་འདུག་སེ་དཔེ་ཀློག་གི་གཏམ་བཤད་བྱེད་པའི་སྐབས་སུ་དྲི་བ་མང་པོ་ཅིག་ཡོང་གི་ཡོད་རེད། དྲི་བ་མང་ཆེ་ག་རེ་ལབ་སོང་ན་དཔེ་དེབ་ཀློག་ཡག་ཁུངས་འཁྱོལ་གི་མི་འདུག་རྐྱང་རྐྱང་རེད་ཤག་སློབ་མ་ཡིན་ནའི་ད་ག་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་མི་ཡིན་ནའི་ད་ག་རེད། ད་ངས་ཁོ་རང་ཚོ་ལ་འདུག་སེ་ཞུ་གི་ཡོད། ཁྱེད་རང་དཔེ་དེབ་ཀློག་ཡག་ཁུངས་མ་འཁྱོལ་བའི་རྒྱུ་མཚན་གཙོ་བོ་ག་རེ་ལབ་དུས་དཔེ་དེབ་ཀློག་དུས་དམིགས་ཡུལ་ཡོད་མ་རེད། ལག་པ་ག་རེ་རག་རག་གི་དཔེ་དེབ་ཅིག་ཀློག་པའི་རྣམ་པ་བསྟན་པ་ཙམ་རེད་མ་གཏོགས་ད་དཔེ་དེབ་ཀློག་བྱས་དོགས་པ་སེལ་ཡ་ཡོད་མ་རེད། དཔེ་དེབ་ཀློག་བྱས་གནས་ཚུལ་ཐག་གཅོད་ཐུབ་ཡ་ཡོད་མ་རེད། ངའི་དཀའ་ངལ་ཉུང་རུ་བཏང་ཐུབ་ཟེར་ཡོད་མ་རེད། དཔེར་ན་ང་རང་ཚོ་འདི་རེད། ཚལ་བཏབ་མཁན་ཅིག་ཡིན་པ་ཆ་བཞག་ནའི་ལས་ཨ་ནི་དུས་ཚོད་ག་ཚད་ཅིག་ལ་རེད་བ། སའི་ལྗིད་ཁོག་ག་ཚད་ཅིག་ལ། དྲོད་ཚད་ག་ཚད་ཅིག་ལ། ཨ་ནི་སོན་ག་ཚད་བཏབ་དགོས་རེད། དེའི་དཔེ་དེབ་ཅིག་བལྟས་པ་ཡིན་ན་ད་པད་ཚལ་དེ་ཏག་ཏག་སྐྱེ་ཡ་ཅིག་ཡོང་གི་ཡོད་རེད་བ། འོ་འདི་ནང་བཞིན། དེ་ཡིན་དུས་ངས་ཁོ་རང་ཚོ་ལ་ཞུ་གི་ཡོད། ང་རང་ཚོ་དཔེ་དེབ་ཀློག་ཡ་དེ་གཞན་དག་ང་ཚོ་ཤེས་ཡོན་ཅན་གྱི་ཉམས་འདོན་ཡག་ཆེད་དུ་དཔེ་དེབ་ཀློག་གི་ཡོད་མ་རེད། དེ་དཔེ་དེབ་ཀློག་ན་ད་སྟོང་ཟད་རེད་དུས་ཚོད། འོ་ན་དཔེ་དེབ་ཀློག་བྱས་རྡོག་རྡོག་ག་རེ་རག་གི་ཡོད་རེད་ལབ་དུས་ཙམ་པ་ང་ཚོ་ལ་བླང་དོར་དབྱེ་འབྱེད་ཐུབ་ཡ་ཅིག་དོགས་པ་སེལ་ཡ་ཅིག་དེ་ཡིན་དུས་ང་རང་ཚོ་ཨང་དང་པོ་དཔེ་དེབ་ཀློག་ཡག་ཆ་རྐྱེན་མེད་དུ་མི་རུང་བ་དེ་ག་རེ་རེད་ལབ་སོང་ན་ཁྱེད་རང་ལ་དཀའ་ངལ་ཅིག་དམིགས་ཡུལ་ཅིག་འདིའི་ཕྱིར་དུ་ངས་དཔེ་དེབ་ཀློག་གི་ཡོད་ཟེར་ཡ་ཅིག་དཔེར་ན་ངས་ནམ་རྒྱུན་ལོ་རྒྱུས་ཀྱི་དཔེ་དེབ་ཀློག་མཁན་གྱི་དཔེ་ཅིག་བཤད་ཀྱི་ཡོད། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ། འཁྲུངས་དུས་སྤྱི་ལོའི་དུས་ཚིགས་དེ་འདྲས་ཅིག་ལ་འཁྲུངས་པ་རེད། ཡང་འགའ་ཞིག་དེ་མ་རེད་དེ་འདྲས་ཅིག་ལ་འཁྲུངས་པ་རེད་བྱས་བྱས་སོ་སོའི་སེམས་ནང་ལོགས་ལ་ཐེ་ཚོམ་མང་པོ་ཞིག་སྐྱེས་པ་རེད། ད་ཡང་སྙིང་ང་སུ་ཆ་བཞག་དགོས་རེད་ཟེར་དོགས་པ་ཡོད་རེད། ད་དེ་འདྲས་ཅིག་ཡོད་པའི་སྟེང་ནས་ད་ལོ་རྒྱུས་ཀྱི་དཔེ་དེབ་ཀློག་པ་ཡིན་ན་ད་ཁྱེད་རང་ལ་དངོས་གནས་བྲོ་བ་ཡོད་རེད། ཁྱེད་རང་གི་སེམས་ཀྱི་དོགས་པ་དེ་མ་སེལ་བར་དུ་དཔེ་ཀློག་ལ་མཚམས་བཞག་གི་མ་རེད། ད་རྒྱུན་འཁྱོངས་ཀྱི་མི་འདུག་ཟེར་བཀའ་མོལ་དེ་ཡོད་མ་རེད། དེ་ཡིན་དུས་ང་རང་ཚོས་དཔེ་དེབ་ཀློག་དུས་ཙམ་པ་དམིགས་ཡུལ་ཡོད་དགོས་གནང་དགོས་རེད། བྱས་ཙང་ངས་དེའི་ནང་ལོགས་ལ་དེ་འདྲས་ཞུས། དཔེ་ཀློག་བྱེད་ཡག་དེ་བླང་དོར་དབྱེ་འབྱེད་གཏོང་ཡག་གི་ཕྱིར་དུ་ཡིན། ད་འོ་ན་དེ་ལས་ངས་དེའི་ནང་ལ་དེ་འདྲས་ཅིག་ཡོད། དཔེ་ཆ་ནི་གཞན་གྱི་ཤེས་རབ་ཡིན་པ་ལས་རང་ལ་དབང་བའི་ཤེས་རབ་དེ་མ་རེད། ད་དཔེར་ན་ཆ་བཞག་ངས་དེ་རིང་དཔེ་དེབ་ཅིག་ཀློག་པ་རེད། དེའི་ནང་གི་ལྟ་ཚུལ་ཚང་མ་ལ་རྩོམ་པ་པོ་ཁོ་རང་གི་ལྟ་ཚུལ་རེད། ཁྱེད་རང་གི་ལྟ་ཚུལ་མ་རེད། ཁྱེད་རང་མི་གཞན་དག་ཅིག་ལ་མདོར་བསྡུས་ན་པར་བཤུས་བརྒྱབ་བྱས་བསྡད་ཡོད་རེད། ད་ང་རང་ཚོ་ལ་ལམ་ཁ་ག་རེ་རག་དགོས་རེད། དཔེ་དེབ་མང་པོ་ཀློག་དཔེ་དེབ་མང་པོ་ཀློག་བྱས་མཐར་སོ་སོ་ལ་དགོས་ཡག་གི་ལམ་ཁ་ཞིག་འཚོལ་དགོས་ཀྱི་རེད། སོ་སོས་བསམ་བློ་བཏང་བྱས་ཁོང་གིས་བསམ་བློ་དེ་འདྲས་བཏང་ཤག་ངས་བསམ་བློ་དེ་འདྲས་བྱེད་ཡིན། སོ་སོ་ལ་དབང་བའི་ཤེས་རབ་ཅིག་དགོས་ཀྱི་རེད། འདི་དཔེ་ཀློག་གི་དོན་སྙིང་གནད་འགག་ཆེ་ཤོས་ཅིག་ཆགས་ཡོད་རེད། བྱས་ཙང་ང་རང་ཚོས་ད་ལྟ་ལེགས་བཤད་ཅིག་གི་ནང་ལོགས་དེ་འདྲས་ཡོད་རེད། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་ཡིན་ཟེར་ཡོད་རེད་པ། རྦད་དེ་ལད་མོ་བྱས་པ་ཡིན་ན་འཕེལ་རྒྱས་འགྲོ་ཐུབ་མ་རེད། ལད་མོ་བྱེད་དགོས་ཀྱི་རེད། དང་པོ་དཔེ་ལྟ་དགོས་ཀྱི་རེད། ཡིན་ནའི་གཉིས་པ་དེ་དཔེ་དེ་ལས་ལྷག་ཙམ་ཅིག་དགོས་རེད། དེ་འདྲ་ཡིན་བསྡད་དུས་དེ་ང་ཚོའི་དམིགས་ཡུལ་རེད། དེ་ཡིན་བསྡད་དུས་ང་རང་ཚོས་ངེས་པར་དུ་དཔེ་ཀློག་བྱེད་ཡ་དེ་བླང་དོར་དབྱེ་འབྱེད་བཏང་ཐུབ་ཡག་ཆེད་དུ་ཡིན་ཟེར་བ། ད་འོ་ན་ང་རང་ཚོ་ལ་ཤེས་རབ་རྙེད་ན་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ། བླང་བྱ་འདི་རེད། དོར་བྱ་འདི་རེད་ཟེར་བྱས་བྱས་དབྱེ་འབྱེད་བཏང་ཐུབ་ཀྱི་རེད། ད་དཔེར་ན་ཆ་བཞག་ང་རང་ཚོས་ལམ་ཁ་འདིར་ཕྱིན་པ་ཡིན་ན་མགྱོགས་པོ་སླེབས་ཀྱི་རེད། ལམ་ཁ་བདེ་པོ་ཡོད་རེད། སྲོག་ལ་ཉེན་ཁ་ཡོད་མ་རེད། ལམ་ཁ་འདིར་ཕྱིན་པ་ཡིན་ན་སྲོག་ལ་ཉེན་ཁ་ཡོད་རེད། མགྱོགས་པོ་སླེབས་ཐུབ་མ་རེད། ཨ་ནི་གཅན་གཟན་དང་རྐུན་མ་དེ་འདྲས་ཀྱི་འཇིགས་པ་མང་པོ་ཡོད་རེད་ལབ་དུས་ཙམ་པ། ད་ང་ཚོས་འོ་ན་གདམ་ག་ག་རེ་བྱེད་ཀྱི་རེད། བླང་དོར་དབྱེ་འབྱེད་ཐུབ་དུས་ཙམ་པ་དོར་དགོས་ཡ་ལམ་ཁ་དེ་སྲོག་ལ་ཉེན་ཁ་ཡོད་པ་དེ་རེད། བླང་དགོས་ཡ་གི་ལམ་ཁ་དེ་ལམ་ཁ་བདེ་པོ་དེ་རེད། དེ་ནང་བཞིན་བྱས་བྱས་ང་རང་ཚོ་མི་ཚེ་ཡ་ད་ག་རེད། ཁྱེད་རང་གི་མི་ཚེ་དེ་སྐྱེལ་སྟངས་དེ་འདྲས་སུ་སྐྱེལ་ན་ཡག་པོ་ཡོང་གི་རེད། སྐྱེལ་སྟངས་སྡུག་སུ་སྐྱེལ་ན་རྙོག་དྲ་ཆེ་ཆེ་ཁྱེད་རང་གང་གང་ཟེར་ནས་ཨ་ནི་མི་ཚེ་ཁོ་རང་ལ་སྡུག་བསྔལ་འཕྲད་ཡ། དཀའ་ངལ་འཕྲད་ཡ། ཨ་ནི་ཅིག་འགྱོད་པ་སྐྱེ་ཡ་དེ་འདྲས་ཡོང་གི་རེད། འདིའི་དོན་དག་ལ་ང་ཚོ་དཔེ་དེབ་ཀློག་བྱས་ཤེས་རབ་བཙལ་བྱས་ཤེས་རབ་ཀྱི་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད་པ། བྱས་ཙང་བླང་དོར་དབྱེ་འབྱེད་ཟེར་དེ་ང་ཚོ་མི་ཚེའི་ནང་ལ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དབྱེ་འབྱེད་བཏང་མ་ཐུབ་པ་ཡིན་ན་འགྲིག་གི་ཡོད་མ་རེད། དཔེར་ན་ང་རང་ཚོ་མདུན་དེ་དེ་བཞག་ཡོད་ན། ཅིག་ཟ་ཡག་འདྲ་པོ་སྣ་ཁ་གཉིས་བཞག་གཅིག་ལ་དུག་ཡོད་པ་བྱས་གཅིག་ལ་དུག་མེད་པ་བྱས་ཡིན་ན། ད་ང་ཚོས་དུག་ཡོད་པ་དེ་ཟས་པ་ཡིན་ན་རང་ཉིད་ཀྱི་སྲོག་འཕྲོག་འགྲོ་གི་ཡོད་རེད། ཉེན་ཁ་ཆེ་པོ་རེད། ད་ཤེས་རབ་བེད་སྤྱོད་བཏང་བྱས་དུག་ཡོད་པ་དེ་ཟས་ན་གནོད་ཀྱི་ཡོད་རེད། འདི་དུག་ཡོད་མགྱོགས་རེད། ཕར་དོར། དུག་མེད་པ་དེ་ཟས་ན་ངའི་ལུས་པོའི་ཟུངས་སྟོབས་རྒྱས་ཡག་ལ་ཕན་གྱི་རེད། འདི་ཟས་བྱས་བྱས་དབྱེ་འབྱེད་བཏང་ཐུབ་ན། ད་ཁྱེད་རང་ག་རེ་ཆགས་སོང་། ཤེས་རབ་དེ། འོ། མི་ཚེ་འདི་གསོན་གནས་ཐུབ་ཡག་ལ་ཕན་ཐོགས་ཐུབ་པ་དང་མཐུན་རྐྱེན་ཆགས་སོང་ང་། འོ་འདི་ནང་བཞིན་ང་རང་ཚོ་དཔེ་ཀློག་བྱེད་ཡ་ཟེར་གཙོ་བོ་ད་ག་རེད། དཔེ་ཀློག་ལ་བརྟེན་ནས་ལེགས་ཉེས་བླང་དོར་འབྱེད་པའི་མིའི་རིགས་ཀྱི་ཤེས་རབ་འཚོལ་ཐུབ་དགོས་ལ། དཔེ་ཀློག་ལ་བརྟེན་ནས་མིའི་རིགས་ཀྱི་བློ་གྲོས་ཀྱི་ཉིང་བཅུད་ལེན་ཐུབ་དགོས། དེ་ནི་དཔེ་ཀློག་བྱེད་པའི་དམིགས་ཡུལ་ཡིན་ལ། དཔེ་ཀློག་གི་ཕན་འབྲས་ཀྱང་རེད། དཔེ་དེབ་སྒལ་པར་འཁུར་བའི་བོང་བུ་ལྟ་བུ་ཞིག་མ་ཡིན་པར། དཔེ་ཀློག་ལས་གཞན་གྱི་ཤེས་རབ་ལེན་པ་དང་། རང་ཉིད་ཀྱི་ཤེས་རབ་ཀྱང་རྙེད་དགོས་པ་ཡིན། བྱས་ཙང་ང་ཚོས་དཔེ་དེབ་སྒལ་པར་འཁྱེར་བའི་བོང་བུ་ནང་བཞིན་མ་ཡིན་པ། དཔེ་ཀློག་གི་སྟེང་ནས་ཤེས་རབ་བཙལ་ཐུབ་པ། མཐར་རང་ལ་དབང་བའི་ཤེས་རབ་བཙལ་ཐུབ་པ། ང་རང་ཚོའི་གཞུང་ལུགས་ནང་ལོགས་ལ་དཔེ་དེ་འདྲ་ཞིག་གསུང་གི་ཡོད་རེད། ང་ཚོས་གྲུ་གཟིངས་བསྡད་ཡ་དེ་ག་རེའི་ཆེད་དུ་རེད་ལབ་སོང་ན། རྒྱ་མཚོའི་ཕ་རོལ་ལ་འགྲོ་ཡག་གི་ཆེད་དུ་རེད། ཁྱེད་རང་རྒྱ་མཚོའི་ཕ་རོལ་ལ་སླེབས་ནས་ལས་ད་དུང་གྲུ་གཟིངས་མཉམ་པོ་འཁྱེར་ཕྱིན་པ་ཡིན་ན། ད་ག་རེ་ཆགས་པ་རེད་ལབ་སོང་ན། ཁྱེད་རང་གི་འགན་འཁྲི་རྡོག་ཁྲེས་ཐོལ་པ་ཅིག་ཆགས་པ་རེད་དེ། གནོན་ཤུགས་ཆེ། དེ་ཡིན་ཙང་ཁྱེད་རང་རྒྱ་མཚོའི་ཕ་རོལ་ལ་ཐོན་སོང་ན་གྲུ་གཟིངས་འདི་བཞག་ད་ཁྱེད་རང་ག་རེ་བྱེད་དགོས་ན་བྱེད་དགོས་རེད། དེ་ནང་བཞིན་ཨ་ལས་དང་པོ་མིའི་ཤེས་རབ་ལ་བརྟེན་བྱས་སོ་སོས་དཔེ་ཀློག་བྱས། དེ་ནས་གང་འཚམ་ས་ནས་སོ་སོའི་ཤེས་རབ་རྙེད་སོང་ན། འདི་ལས་ལྷག་ཙམ་ཞིག་བཟོ་ཐུབ་སོང་ན། ད་དཔེ་ཀློག་གི་དགོས་མཁོ་དངོས་གནས་འདི་གྲུབ་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་མདོར་བསྡུས་ན་གསར་གཏོད་ཀྱི་སྙིང་སྟོབས་ཟེར་ཡ་དེ་དང་། གསར་གཏོད་ཀྱི་ཤེས་རབ་ཟེར་ཡ་དེ་དང་། སྔར་མེད་ཀྱི་ལམ་ཁ་གསར་པ་བཟོ་ཟེར་ཡ། འོ་དེ་ཚོའི་སྟེང་ན་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ལོ་རྒྱུས་ཀྱི་འཕེལ་རིམ་ལ་བལྟས་པ་ཡིན་ན། དཔེར་ན་ང་རང་ཚོ་ད་ལྟ་ཐང་གའི་ལོ་རྒྱུས་ཀྱི་འཕེལ་རིམ་གཅིག་པོ་ལ་བལྟས་པ་ཡིན་ན། ང་རང་ཚོ་དཔེ་མཚོན་གསལ་པོ་མཁྱེན་ཐུབ་ཀྱི་རེད། གདོད་མའི་གི་རི་མོ་ནས་བྱས་བྱས་ང་རང་ཚོ་འཕེལ་རྒྱས་ག་རེ་བྱུང་བ་རེད། དེ་ནས་མར་རིམ་བཞིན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 ་བྱས་བྱས་ཨ་ནི་ང་ཚོ་ད་ལྟ་སྨན་མཁྱེན་གྱིས་བྱས་བྱས་བོད་ཀྱི་ཐང་གའི་ལུགས་སྲོལ་ཆེན་མོ་གཉིས་བྱུང་བ་རེད། དེ་ཚོ་ཡི་གསར་གཏོད་རེད། དོན་དངོས་ཐོག་ལ་སྔོན་མེད་པ་ཅིག་གསར་དུ་བཟོས་པ་རེད། དེ་ནས་རིམ་བཞིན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 ་ཡང་མགར་ལུགས་བྱས་བྱས་བྱུང་བ་རེད། དེ་ནས་མར་རིམ་བཞིན་རིམ་བཞིན་རིམ་བཞིན་བྱས་བྱས་དངོས་བྲིས་ཀྱི་ལུགས། དེ་ཚོ་དར་བའི་བརྒྱུད་རིམ་སྟེང་དུ་ཚང་མ་གསར་གཏོད་བྱེད་དགོས་པ་རེད། ད་ག་ནང་བཞིན་ང་ཚོ་བོད་ཀྱི་སྲོལ་རྒྱུན་ལྷ་མོའི་འཁྲབ་གཞུང་ཡིན་ད་ག་རེད། ཚང་མ་གསར་གཏོད་བྱེད་དགོས་པ་རེད། མེད་པ་ནས་ཡོད་པ་ཞིག་བཟོས་ཡོང་དུས། གཅིག་དེ་མང་ཚོགས་ལ་དགོས་མཁོ་ཡོད་པ། གཉིས་པ་དེ་མང་ཚོགས་ལ་ཕན་ཐོགས་པ། གསུམ་པ་དེ་སྟབས་བདེ་པོ་ཡིན་པ། དེ་འདྲའི་གི་རྣམ་པ་བཏོན་ཡོང་དུས་ང་ཚོ་གསར་གཏོད་ཀྱི་དོན་སྙིང་དེ་རིམ་བཞིན་རིམ་བཞིན་ཕུན་སུམ་ཚོགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་དཔེ་ཀློག་བྱེད་ཡ་དེ་ཡང་གཙོ་བོ་ག་རེའི་ཆེད་དུ་རེད་ཟེར་ན། ཤེས་རབ་རྙེད་ཡག་ཆེད་དུ། ལྷག་པར་དུ་སློབ་མའི་རིགས་ཀྱིས་ང་རང་ཚོ་དཔེ་ཀློག་གནང་པ་ཡིན་ན། ངེས་པར་དུ་ཁྱེད་རང་ལ་སྔར་དང་མི་འདྲ་བའི་བསམ་བློ་ཡོང་ཡ། སྔར་དང་མི་འདྲ་བའི་འཆར་སྣང་ཡོང་ཡ། ཨོ་གི་མི་གཞན་དག་ཅིག་ལ་ལམ་ཁ་འདི་དང་གཉིས་ཨ་ཡོད་བསམ་ས་གི་འགྲོ་ལམ་གསར་པ་དེ་འདྲ་རྙེད་ཡ་བྱུང་སོང་ན། ད་དཔེ་ཀློག་གི་དོན་སྙིང་དངོས་གནས་དེ་འགྲུབ་ཡོང་གི་རེད། དཔེ་ཀློག་ག་ཚད་བྱས་པ་ཡིན་ནའི་བསམ་བློ་ལ་འགུལ་སྐྱོད་ཁྱོན་ནས་མེད་ན། ཁྱེད་རང་གི་དཔེ་ཀློག་ལ་ག་རེ་ལབ་སོང་ན། གཞན་གྱི་རི་མོ་འདྲ་བཤུས་བརྒྱབ་པ་དང་གཅིག་པ་གཅིག་རྐྱང་རེད། དཔེར་ན་ང་རང་ཚོས་མི་གཅིག་གིས་བྲིས་བཞག་འཇོག་གི་རི་མོ་གཅིག་ཡོད་པ་བྱས། དེ་འདྲ་པོ་ཅིག་སྟོང་ཕྲག་བཤུས་པ་ཡིན་ནའི་ལས་ཁྱེད་རང་ལ་ལག་རྩལ་ཐོལ་པ་ག་གེ་སླེབས་ཡོད་མ་རེད། འོ་ད་སྟོང་ཕྲག་བྲིས་པ་དེ་གས་སུའི་རེད་ལབ་སོང་ན། ཕི་ད་གཅིག་པ་གཅིག་རྐྱང་རེད། འོ་དེ་ནང་བཞིན་ང་རང་ཚོ་ངེས་པར་དུ་ཐོད་བརྒལ་བྱེད་དགོས་ཡ་ཟེར་དེ་གལ་ཆེན་པོ་བྱེད་དགོས་རེད། མདོར་བསྡུས་ན་བླང་དོར་དབྱེ་འབྱེད་ཀྱི་དོན་དུ། རང་གིས་རང་རྙེད་པ་དང་རང་གིས་རང་བརླག་པ་དབྱེ་འབྱེད་ཟེར་ཡ་དེ། ང་ཚོས་དཔེ་ཀློག་བྱེད་ཡ་དེ་གཙོ་བོ་ག་རེའི་ཆེད་དུ་རེད་ལབ་སོང་ན། རང་གིས་རང་བརླག་མཁན་གྱི་རིགས་གཅིག་དང་རང་གིས་རང་ཉིད་རྙེད་ཐུབ་ཡག་གི་རིགས་གཉིས་ཡོད་རེད། ང་རང་ནམ་རྒྱུན་གཏམ་བཤད་ག་རེ་འགོ་བཙུགས་པ་ཡིན་ནའི་ཨང་དང་པོ་དེ་སོ་སོས་སོ་སོ་ངོ་ཤེས་པ་གནང་ལ་ངས་འདི་ཞུ་གི་ཡོད། ང་ཚོས་སོ་སོས་སོ་སོ་ངོ་ཤེས་པ་ཡིན་ན་ཨང་དང་པོ་ག་རེ་ངོ་ཤེས་ཀྱི་རེད་ལབ་སོང་ན། སོ་སོ་མི་ཡིན་པ་ངོ་ཤེས་ཀྱི་རེད། སོ་སོ་མི་ཡིན་པ་ངོ་ཤེས་སོང་ན། མི་ཟེར་ཡ་དེ་ག་རེ་ཡིན་ནའི་སྒྲུབ་ཐུབ་ཡ། ག་རེ་ཡིན་ནའི་འཇོན་པ་དེ་ཧ་གོ་གི་རེད། དེ་ཧ་གོ་སོང་ན་རྦད་དེ་ཚད་གཞི་མཐོ་བ་ལ་འགྲོ་མ་ཐུབ་ནའི་ཨུ་ཚུགས་བརྒྱབ་བྱས་འབད་བརྩོན་བྱེད་ཡ་གི་གནས་ལུགས་དེ་ཧ་གོ་གི་རེད། ཨོ་སྟོང་ཟད་བཏང་ན་ཡོང་གི་མི་འདུག་ག་དངོས་གནས་མི་ཟེར་ཡ་དེ་ལ་ནུས་པ་དེ་འདྲ་ཞིག་འདུག་འདི་འཕྲོ་བརླག་བཏང་ན་དེ་འདྲའི་ཕངས་ང་ལ་བསམ་པའི་བསམ་བློ་ཧ་གོ་གི་རེད། མདོར་བསྡུས་ན་མི་ཚེའི་རིན་ཐང་རྙེད་ཟེར་དེ་འོ་དེ་ནས་འགོ་བཙུགས་རེད། རང་གིས་རང་ཉིད་གཅིག་རྙེད་སོང་ང་། གཉིས་པ་དེ་ག་རེ་ལབ་སོང་ན། རླབས་ཆེན་གྱི་མི་དེ་ཡང་དང་པོ་སོ་སོ་ནང་བཞིན་ཡིན་པ། དེ་ནས་འབད་བརྩོན་དང་དཀའ་ཚེགས་རིམ་པ་བརྒྱུད་བྱས་རླབས་ཆེན་གྱི་མི་ལ་སླེབས་པའི་གོ་རིམ་དེ་ཧ་གོ་དགོས་རེད། བྱས་ཙང་ང་རང་ཚོ་ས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 ོར་དྲི་བ་བཀོད་དགོས་རེད། ཁྱེད་རང་ག་རེ་བྱེད་མཁན་ཡིན་པ། ག་འདྲས་བྱེད་མཁན་ཡིན་པ། དུས་ཚོད་ག་ཚོད་བར་དུ་བྱེད་མཁན་ཡིན་པ། ཡང་སྙིང་རང་སུ་ཡིན་པ། སོ་སོ་སོ་སོར་དྲི་བ་བཀོད་བྱས། ང་མ་འོངས་པ་ན་ཨ་ནི་རྩོམ་པ་པོ་གྲགས་ཅན་ཅིག་བྱེད་མཁན་དེ་ཡིན། ང་མ་འོངས་པ་ན་ཁྲིམས་རྩོད་པ་གྲགས་ཅན་བྱེད་མཁན་དེ་ཡིན། ང་མ་འོངས་པ་ན་མི་ཚེ་བདེ་སྐྱིད་ལྡན་པ་ཅིག་ལྷོད་ལྷོད་བྱས་བྱས་སྐྱེལ་མཁན་གྱི་མི་དེ་ཡིན། ད་འོ་ན་འདི་གས་ལ་ཆ་རྐྱེན་ག་རེ་དགོས་འདུག་ག་འདྲས་སེ་མི་ཚེ་ལྷོད་ལྷོད་སྐྱེལ་མཁན་ཡིན་པ། ཁྱེད་རང་ལ་དཀའ་ངལ་འཕྲད་ན་མི་ཚེ་ལྷོད་ལྷོད་སྐྱེལ་རག་གི་མ་རེད། སྡུག་བསྔལ་བྱུང་ན་མི་ཚེ་ལྷོད་ལྷོད་སྐྱེལ་རག་གི་མ་རེད། གཟུགས་པོ་བདེ་ཐང་མེད་ན་མི་ཚེ་ལྷོད་ལྷོད་སྐྱེལ་རག་གི་མ་རེད། འདང་ངེས་བཞིན་པའི་ཤེས་ཡོན་མེད་ན་མི་ཚེ་ལྷོད་ལྷོད་སྐྱེལ་རག་གི་མ་རེད། འདང་ངེས་བཞིན་པའི་འཚོ་ཐབས་མེད་ན་མི་ཚེ་ལྷོད་ལྷོད་སྐྱེལ་རག་གི་མ་རེད། ད་འོ་ན་མི་ཚེ་ལྷོད་ལྷོད་ཟེར་དེ་ཡང་སྙིང་ག་ཚོད་དགོས་འདུག་བྱས་ཙང་འདི་ཡིན་དུས་ང་རང་ཚོས་རང་གིས་རང་ཉིད་རྙེད་དགོས་ཀྱི་རེད། རང་གིས་རང་ཉིད་བརླག་རྒྱུ་ཡོད་མ་རེད། སོ་སོས་སོ་སོ་ཧ་གོ་སོང་ན་སོ་སོས་སོ་སོ་ལ་ཡིད་ཆེས་སྐྱེ་གི་རེད། རང་གིས་རང་ཉིད་ལ་ཡིད་ཆེས་སྐྱེས་སོང་ན་གཞི་ནས་མི་གཞན་དག་ལ་ཡིད་ཆེས་སྐྱེ་ཡ་དེ་ཡོང་ཐུབ་ཀྱི་ཡོད་རེད། སོ་སོས་སོ་སོ་ལ་ཡིད་ཆེས་མེད་པ་ཅིག་གིས་མི་གཞན་དག་ལ་ཡིད་ཆེས་རྙེད་ཐུབ་ཀྱི་མ་རེད། ཡིད་ཆེས་དེ་ཡིད་ཆེས་རྫུན་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་དཔེ་ཀློག་ལ་བརྟེན་བྱས་རང་གིས་རང་ཉིད་བརླག་པ་དང་རང་གིས་རང་ཉིད་རྙེད་པ་གཉིས་དེ་དབྱེ་འབྱེད་བཏང་ཐུབ་ཡ། བླང་དོར་དབྱེ་འབྱེད་དེ་གཅིག་འདུག་ག་གཅིག་དེ་རེད། ད་དེ་ནས་ཕྱོགས་གཅིག་ག་རེ་ཡོད་ལབ་སོང་ན་ལེགས་གྲུབ་དང་ཕངས་པ་དབྱེ་འབྱེད་ཟེར་ཡ་དེ། ད་དཔེར་ན་ང་རང་ཚོས་ལེགས་གྲུབ་ཟེར་དེ་ཡིན་གཅིག་མིན་གཅིག་ཅིག་ཁང་པ་མཐོ་པོ་འདྲ་པོ་རྒྱབ་དགོས་ཡ་དང་མི་ཚེ་དེ་མི་གིས་བྱས་སོང་ཟེར་སྐད་གྲགས་ཆེན་པོ་བཞག་དགོས་ཡ་དེ་འདྲས་ཀྱི་ཡོད་མ་རེད། ཁྱིམ་ཚང་གཅིག་གི་ནང་ལ་མཚོན་པ་ཡིན་ན་ལེགས་གྲུབ་ཡོད་རེད། བུ་ཕྲུག་སློབ་གྲྭ་ལ་བཏང་པ་ཆ་བཞག་ནས་དེ་ལས་ལེགས་གྲུབ་ཡོད་རེད། ཐ་ན་སོ་སོས་ཀ་ཁ་ཅིག་སྦྱངས་པ་ཡིན་ན་དེ་ལས་ལེགས་གྲུབ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་ལེགས་གྲུབ་དང་ཕངས་པ་དབྱེ་འབྱེད་བཏང་ཡ་གི་ཤེས་རབ་དེ་རྙེད་ཡག་གི་ཕྱིར་དུ་ཡང་ང་རང་ཚོས་དཔེ་དེབ་ཀློག་པ་རེད། དཔེ་དེབ་བལྟས་པ་རེད། ད་མདོར་བསྡུས་ན་ང་རང་ཚོས་ལེགས་གྲུབ་དང་ཕངས་པ་ཟེར་དེ་དབྱེ་འབྱེད་བཏང་པ་དེ་ནས་བཟུང་བྱས་ང་ཚོས་ལེགས་གྲུབ་ཟེར་དེ་བྱུང་བ་ལ་རྒྱུ་རྐྱེན་ག་རེ་ག་རེ་དགོས་ཀྱི་འདུག་ཕངས་པ་ཟེར་དེ་ཡོང་བའི་རྒྱུ་རྐྱེན་ག་རེ་ག་རེ་རེད་འདུག་དེ་གས་ཚང་མ་དབྱེ་འབྱེད་བཏང་ཐུབ་ཡག་གི་ཤེས་རབ་དེ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ངས་ད་ལྟ་དེའི་ནང་ལོགས་ལ་དཔེ་དེབ་ཀློག་ཡག་དེ་བླང་དོར་དབྱེ་འབྱེད་བཏང་ཐུབ་ཡག་ཆེད་དུ་ཡིན་ཟེར་གཙོ་བོ་ཞུ་ཡག་དེ་འོ་དེ་འདྲས་ཀྱི་སྟེང་ནས་ཞུ་གི་ཡོད། སྤྱིར་བཏང་ང་རང་ཚོས་ད་འདི་རེད། གཅིག་ང་ཚོའི་མི་ཚེ་འདི་ཤེས་ཡོན་སློབ་སྦྱོང་བྱེད་ཡག་ད་ག་ནང་བཞིན་གཞན་ཕན་གྱི་བྱ་བ་སྒྲུབ་ཡག་ཡང་མིན་ན་སོ་སོ་གི་ཕ་མའི་དྲིན་ལན་འཇལ་ཡག་ཡང་མིན་ན་སོ་སོ་རང་ཉིད་མི་ཚུལ་དང་ལྡན་པ་ཞིག་བྱེད་ཡག་དེ་འདྲས་ཀྱི་ངོས་ལ་མི་ཚེའི་དུས་ཚོད་དེ་བེད་སྤྱོད་བཏང་ཐུབ་སོང་ན་དུས་ཚོད་དེ་དོན་དང་ལྡན་པ་ཟེར་ཏེ་ཆགས་ཀྱི་ཡོད་རེད། ད་དེ་འདྲས་མིན་པ་བྱས། རང་ཉིད་ཁུངས་མ་འཁྱོལ་བ། སྤྱི་ཚོགས་ལ་རྙོག་དྲ་བཟོ་ཡ། ཕ་མ་ལ་རྙོག་དྲ་བཟོ་ཡ། སོ་སོས་ད་ལྟ་བར་དུ་སློབ་སྦྱོང་བྱས་པ་དེ་ལ་འབྲས་བུ་མེད་ཡ། དེའི་རིགས་དེ་ང་ཚོ་ལ་ཡོང་གི་ཡོད་པ་ཡིན་ན་དེའི་མིང་ལ་མི་ཚེ་སྟོང་ཟད་ཕྱིན་པ་ཟེར་དགོས་རེད། བྱས་ཙང་ང་རང་ཚོ་དཔེ་ཀློག་ལ་བརྟེན་བྱས། དོན་དང་ལྡན་པའི་མི་ཚེ་དེ་དང་དོན་མེད་ཀྱི་མི་ཚེ་ཟེར་ཡ་དེ་དབྱེ་འབྱེད་བཏང་ཐུབ་ཡ་དེ་100%ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་དེ་འདྲའི་གཅིག་གི་ཕྱིར་དུ་ཨ་ནི་དཔེ་ཀློག་བྱས་ཡོང་དུས་གཞི་ནས་ང་རང་ཚོ་ལ་ཅ་ལག་ཅིག་རག་གི་ཡོད་རེད། གང་གིས་ཀྱང་ཚབ་མཚོན་བྱེད་མི་ཐུབ་པའི་ཅ་དངོས་ཤིག་ང་ཚོ་ལ་རྙེད་ཀྱི་ཡོད་རེད། ད་འོ་ན་འདི་དཔེ་ཀློག་ལ་བརྟེན་ནས་བསྐྲུན་ཐུབ་ཡོང་དུས་ཙམ་པ་ད་ང་རང་ཚོས་ཅིག་དཔེ་ཀློག་ཟེར་དེ་གདམ་ག་ཡག་ཤོས་ཡིན་པའི་གོ་བ་དེ་དེ་དུས་རྙེད་ཀྱི་ཡོད་རེད་པ་ལ། བྱས་ཙང་དེའི་སྟེང་ནས་ངས་ད་ལྟ་ག་རེ་ཟ། དཔེ་ཀློག་བྱེད་ཡ་དེ་གཞན་དག་གང་གི་ཕྱིར་དུ་ཡང་མ་རེད། བླང་དོར་དབྱེ་འབྱེད་བཏང་ཡ་ཆེད་དུ་ཡིན་ཟེར་གཙོ་བོ་དེ་འདྲས་ཅིག་ཡིན། དཔེ་ཀློག་ལ་བརྟེན་ནས་རང་ཉིད་ཀྱི་མི་ཚེ་དོན་སྙིང་ལྡན་པ་ཞིག་བྱེད་རྒྱུ་དང་། དཔེ་ཀློག་ལ་བརྟེན་ཏེ་བླང་དོར་དབྱེ་འབྱེད་ཐུབ་པ་དང་མི་ཡི་སྤྱི་ཚོགས་ཀྱི་རིན་ཐང་མངོན་འགྱུར་བྱ་རྒྱུ་ནི་དཔེ་ཀློག་གི་དགོས་པ་ཡིན་ལ་དམིགས་ཡུལ་ཡང་ཡིན། དཔེ་ཀློག་བྱེད་པ་ནི་མི་ཚེའི་བདེ་སྐྱིད་ཀྱི་ཆེད་དུ་ཡིན་ལ། དཔེ་ཀློག་གྲོགས་སུ་བསྟེན་ཐུབ་པ་ཡིན་ན་རང་ཉིད་ཀྱི་མི་ཚེ་ལ་ཕན་པའི་ཤེས་རབ་དང་ཐབས་ཤེས་མང་པོ་ཞིག་ཐོབ་ཐུབ་ཀྱི་ཡོད། ལྷག་པར་དུ་ད་ང་རང་ཚོ་འདི་རེད། མི་གཅིག་གི་མི་ཚེའི་བརྒྱུད་རིམ་ལ་ཆ་བཞག་པ་ཡིན་ན། ད་ལྟ་དེ་འདྲས་ཡོད་རེད། ང་རང་ཚོ་ཅིག་སོ་སོ་ལག་རྩལ་ཡོད་པ་ཡིན་ན་ལག་རྩལ་ལ་བརྟེན་བྱས་མི་ཚེ་འཚོ་ཐབས་སྐྱེལ་མཁན་དེ་འདྲས། ཡང་ཅིག་ཤེས་ཡོན་ཡོད་པ་ཡིན་ན་ཤེས་ཡོན་ལ་བརྟེན་བྱས་མི་ཚེ་འཚོ་ཐབས་སྐྱེལ་ཡ་དེ་འདྲས། ཡང་ཅིག་སོ་སོ་ལ་ཅིག་ཁེ་ལས་པའི་ལས་དབང་བདམས་བྱས་ཤུགས་ཆེན་པོའི་ལས་ཀ་བྱེད་ཐུབ་མཁན་ཡིན་ན་དེ་འདྲས་ཀྱི་ཐོག་ནས་གདམ་ག་བྱེད་དགོས་ཡ། ད་རིགས་མི་འདྲ་བ་སྣ་ཁ་འདྲ་པོ་གསུམ་བྱས། འདི་བྱས་ཡོང་དུས་དེ་གས་ཀྱི་སྟེང་ལ་ཡང་ཅིག་ང་རང་ཚོས་དཔེ་ཀློག་གྲོགས་སུ་བཅའ་ཐུབ་པ་ཡིན་ན་དེའི་གི་གསེང་ལ་ཅིག་སོ་སོ་ལ་ལས་ཕྱོད་མྱུར་བའི་གི་ད་ཐབས་ལམ་མང་པོ་ཅིག་གསར་དུ་ཐོན་ཡ་ཡོང་གི་ཡོད་རེད། དེ་བྱུང་ཡོང་དུས་ཙམ་པ་ང་རང་ཚོ་ཅིག་མི་ཚེ་གི་དོན་སྙིང་མངོན་ཡ་དེ་ཡང་རང་ཤུགས་ཀྱིས་ཡོང་བསྡད་ཡ་དེ་འདྲས། ལྷག་པར་དུ་ངས་དེ་རིང་འདི་ཅིག་ནན་གྱིས་ཞུ་དགོས་ཡ་གི་ད་ལྟ་དཔེ་ཀློག་བྱས་དེ་ག་རེའི་ཆེད་དུ་རེད་ལབ་སོང་ན། བདེ་ཐང་བདེ་སྐྱིད་ཀྱི་ཆེད་དུ་རེད། ང་རང་ནམ་རྒྱུན་བདེ་སྐྱིད་ཟེར་ཡ་དེ་གཅིག་ནས་ལུས་པོ་བདེ་པོ་དང་གཉིས་པ་དེ་སེམས་པ་སྐྱིད་པོ་ཟེར་ཡ་དེ་གཉིས་གཉིས་ལ་ངོས་འཛིན་ཞུ་གི་ཡོད། དེ་གི་ཐོག་ནས་ང་རང་ཚོ་ཅིག་རྒྱ་ཆེའི་མང་ཚོགས་ཀྱི་ཁྲོད་ལ་ཆ་བཞག་པ་ཡིན་ན་འཕྲོད་བསྟེན་བདེ་ཐང་གི་ཤེས་བྱ་ལ་དོ་སྣང་གནང་དགོས་ཡ་དེ་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་གནང་མ་ཐུབ་པ་བྱས་ང་རང་ཚོ་ཅིག་སོ་སོའི་མི་ཚེའི་གྲུབ་འབྲས་དེ་ག་རེ་སྨིན་ཡོང་དུས་ཙམ་པ་ཨ་ནི་སོ་སོའི་ལུས་པོ་ལ་ནད་ཅིག་ཕོག་ཡོང་དུས་འཆར་གཞི་གང་ག་འཁྲུག་བྱས་ཨ་ནི་སྔར་མེད་པའི་ཅིག་ སྡུག་བསྔལ་མྱང་ཡ་དང་འགྱོད་པ་སྐྱེ་ཡ་དང་དེ་འདྲས་ཀྱི་གནས་ཚུལ་ཡོང་གི་ཡོད་དུས། ངེས་པར་དུ་ང་རང་ཚོས་དེ་བས་ཀྱང་བཟའ་བཏུང་གི་འཕྲོད་བསྟེན་ལ་དོ་སྣང་གནང་བྱས། ད་ཅིག་འཕྲོད་བསྟེན་གྱི་ཚན་པས་བཏོན་པའི་ད་འཕྲོད་བསྟེན་གྱི་ཤེས་བྱ་དེ་འདྲས་ཡོད་རེད། དེ་ཚོ་ལ་དོ་སྣང་གནང་རེད་བ། ཡིན་གཅིག་མིན་གཅིག་ང་རང་ཚོས་ཤེས་དགོས་ཡ་གནད་དོན་གཅིག་དེ་རེད། གཉིས་པ་དེ་ང་རང་ཚོས་སེམས་པ་སྐྱིད་པོ་ཟེར་ཡ་དེ་རེད། ད་སེམས་པ་སྐྱིད་པོ་ཟེར་ཡ་དེ་གཙོ་བོ་སོ་སོའི་མི་ཚེ་ལ་ལྟ་སྟངས་ག་འདྲ་ཞིག་འཛིན་མ་འཛིན་གྱི་སྟེང་ནས་ཡོང་གི་ཡོད་རེད། ཅིག་སོ་སོ་ལ་གྲུབ་འབྲས་ཆེན་པོ་ཅིག་དགོས་ཀྱི་ཡོད་ན་དེ་ལ་ལྟོས་པའི་འབད་བརྩོན་བྱེད་དགོས་ཡ། ཡང་འབད་བརྩོན་ག་གེ་མ་བྱས་པ་བྱས་གྲུབ་འབྲས་ཆེན་པོ་དགོས་ཀྱི་ཡོད་ཟེར་བྱས་ཧམ་བཤད་ཆེན་པོ་བྱས་པ་ཡིན་ན་དེའི་སེམས་ལ་ཡང་དཀའ་ངལ་ཅིག་བཟོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་རིགས་དེ་མིན་པ་བྱས། ང་རང་ཚོ་ཅིག་གནས་ཚུལ་ག་རེ་ཡིན་འཕྲད་སྲིད་པ་རེད་བསམ་བྱས་རེད་བ། ང་རང་ལ་གནས་ཚུལ་ཅིག་འཕྲད་ཡོད་ན་ང་ཐབས་ཤེས་འདི་ལས་མང་ང་ཞིག་བཏང་ཡ་ཡོད་བསམ་བྱས་ཕར་ཅིག་སོ་སོའི་ངོས་ནས་ལྕོགས་ཤག་ཤག་དང་འཇོན་ཤག་ཤག་གི་བསམ་བློ་དེ་འདྲ་བཏང་པ་ཡིན་ན་ཅིག་མི་ཚེའི་བསམ་བློའི་ངོས་འཛིན་འདྲ་པོ་དེ་ཆ་སྙོམས་ཅིག་ཡོང་བྱས་བདེ་སྐྱིད་ཆེན་པོ་ཅིག་རག་གི་ཡོད་རེད། ན་གཞོན་གྱི་རིགས་ལ་དམིགས་བསལ་གྱི་ང་རང་གིས་ཞུ་ཡ་ཅིག་ད་ཅིག་ནམ་རྒྱུན་ལས་ཀ་བྱེད་པའི་སྐབས་སུ་ངེས་པར་དུ་དབྱེ་ཞིབ་ཡག་པོ་བྱས་བྱས། དཔེར་ན་ཁྱེད་རང་གི་ལས་གཏོད་བྱེད་མཁན་ཡིན་པ་ཆ་བཞག་ན་ཅིག་གང་ག་འཚང་ཁ་བྱེད་པའི་ལས་གཏོད་དེ་བདམས་མ་བསྡད་པ་བྱས། ཅིག་སྟོང་ཆ་ག་རེ་འདུག་ལས་ཀ་དམིགས་བསལ་ཅིག་བྱས་ན་ག་འདྲས་བྱེད་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ལ་བསམ་བློ་ནན་གྱིས་བཏང་ཡས་དེ་གལ་ཆེན་པོ་རེད་ཤག་ད་ངས་ད་ལྟ་གོང་ལ་བརྗོད་གཞི་ཚན་པ་བཞི་ཞུས་ཟིན་པ་རེད། ད་རེས་དེ་ཐེ་བའི་བརྗོད་གཞི་ཚན་པ་ལྔ་བྱེད་དགོས་རེད། མདོར་བསྡུས་ན་ད་རེས་ཀྱི་ད་ལྟ་དཔེ་ཀློག་དང་འབྲེལ་བའི་ནང་དོན་སྐོར་དེ། ཨ་ནི་ངས་དང་པོ་དེ་ལ་ཨ་ནི་དཔེ་ཀློག་ནི་ཤེས་རབ་ཀྱི་འབྱུང་ཁུངས་ཡིན་ཞེས་གཙོ་བོ་ནང་དོན་འདི་བཞག་ཡོད། དེ་དང་ད་ལྟ་གཉིས་པ། དཔེ་ཀློག་གི་གཏམ་རྒྱུད་ནི་ལེགས་གྲུབ་ཀྱི་ཟིན་ཐོ་ཡིན། ཤེས་ཡོན་ཅན་ནི་དཔེ་ཀློག་ལ་བརྟེན་ནས་བྱུང་བ་ཡིན་ཟེར་གི་ད། བརྗོད་གཞི་ཁ་བྱང་གསུམ་འདི་གའི་ནང་ལོགས་ལ་གཙོ་བོ་ང་རང་ཚོས་དཔེ་ཀློག་གི་དགོས་པ་གཙོ་བོ་མར་བརྗོད་བྱས། ད་ང་རང་ཚོས་ལས་ཀ་ག་རེ་ཡིན་ནའི་ལས་སྤྲོ་སྣང་ཞིག་སྐྱེ་དགོས་པ་རེད། སྤྲོ་སྣང་སྐྱེ་བ་ལ་ཨང་དང་པོ་དེ་སོ་སོ་ལ་གྲུབ་འབྲས་ག་རེ་ཡོད་པ་དང་ཁེ་ཕན་ག་རེ་ཡོད་པ་དེ་གསལ་བཤད་མ་བྱུང་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་ཡིན་དུས་ངས་དེའི་ནང་ལོགས་ལ་གཙོ་བོ་དེ་ང་ཚོས་དཔེ་ཀློག་བྱེད་ཐུབ་པ་ཡིན་ན་གྲུབ་འབྲས་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། ཁེ་ཕན་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། ང་ཚོའི་མི་ཚེ་ལ་འགྱུར་ལྡོག་དེ་འདྲ་དེ་འདྲ་ཐེབས་ཀྱི་རེད། ཕ་མ་ཚོའི་ངོས་ནས་ཆ་བཞག་ན་བུ་ཕྲུག་ལ་སློབ་གསོ་དེ་འདྲ་བཏང་ཐུབ་ཀྱི་རེད། དགེ་རྒན་ཚོའི་ངོས་ནས་ཆ་བཞག་ན་སློབ་མ་ལ་ད་མན་ངག་དེ་འདྲ་ཅིག་མར་གནང་ཐུབ་ཀྱི་རེད། གཙོ་བོ་སྣེ་ཁྲིད་པ་ཅིག་ཡིན་པ་ཆ་བཞག་ན་སོ་སོའི་འོག་གི་མི་དེ་གའི་སྣེ་ཁྲིད་དེ་འདྲ་ཅིག་ལམ་བཟང་པོ་དེ་འདྲ་ཅིག་ལ་ཡར་ཁྲིད་ཐུབ་ཀྱི་ཡོད་རེད་ཟེར་བྱས་གཙོ་བོ་དགོས་དོན་གྱི་ཆ་ནས་མར་ཞུས། དེ་ནས་ད་ལྟ་བཞི་པ་དང་ལྔ་པའི་གི་ཐོག་ནས་ད་གཙོ་བོ་དང་བཞི་པ་དེ་ང་ཚོས་ད་ལྟ་དཔེ་ཀློག་གོམས་གཤིས་ཆགས་ཡ་དེ། ད་ལས་ཀ་ག་རེ་ཡིན་ནའི་ལས་དེ་བས་ཀྱང་ང་རང་གི་ལྟ་ཚུལ་ངོས་ལ་དཔེ་ཀློག་བྱས་ཟེར་ཡ་དེ་མི་ཚེ་ལ་འཛིན་དགོས་པའི་ལས་ཀ་ཅིག་སོ་སོ་རང་ཉིད་མི་ཚེ་གི་དུས་ཚོད་དུ་མ་ཚོགས་བར་དུ་དཔེ་དེབ་དང་ཁ་མ་འབྲལ་བ་བྱེད་དགོས་ཡ། དཔེ་ཀློག་ཟེར་ཡ་དེ་མི་ཚེ་གི་དོན་འཁྱོངས་པའི་ལས་ཀ་ཅིག་ལ་ངོས་འཛིན་ཞུ་གི་ཡོད་དུས་ངས་ད་ལྟ་དེའི་ནང་ལོགས་ལ་གོམས་གཤིས་ཀྱི་གནད་འགག་དེ་གའི་ཚང་མ་ཅིག་མར་ཞུས་ཡོད། དེ་འདི་ཤིན་ཏུ་ནས་གནད་འགག་ཆེ་བ་ཅིག་ཨ་ནི་དེ་ནས་ལྔ་པ་དེ་ལ་ཡང་ང་རང་ཚོས་ཅིག་ལས་ཀ་ཅིག་བྱེད་པའི་སྐབས་སུ་བྱས་པའི་རྣམ་པ་ཙམ་མ་ཡིན་པར་མདོར་བསྡུས་ན་ལས་ཀ་དེ་བྱེད་པའི་དགོས་དོན་ཇི་ལྟ་བ་བཞིན་དུ་སྒྲུབ་དགོས་ཡ་དེ་བྱ་བ་ག་རེ་ཡིན་ནའི་ལས་ད་ཁོའི་བབས་ས་འདྲ་པོ་དེ་བྱེད་དགོས་རེད། དེ་ཡིན་དུས་ངས་ད་ལྟ་གཙོ་བོ་དེ་དཔེ་ཀློག་གི་དམིགས་ཡུལ་དེ་མར་ཅིག་ཞུས་བྱས། དེ་ཡང་ཅིག་ང་རང་ཚོ་བླང་དོར་ཡིན་ཅིག་གཏམ་དགོས་ཡ་དེ་འདྲས་ཅིག་སྒང་ལ་བབས་དགོས་ཀྱི་འདུག་ད་མདོར་བསྡུས་ན་ཅིག་ཤེས་རབ་དེ་འདྲས་མང་པོ་གསུང་གི་ཡོད་རེད། ད་འདིའི་ནང་ལོགས་ནས་གནད་འགག་ཆེ་ཤོས་དེ་ང་རང་ཚོའི་མི་ཚེ་དེ་ཅིག་གོ་རིམ་ཡོད་པའི་ཐོག་ནས་མར་སྐྱེལ་དགོས་ཀྱི་ཡོད་པ་ཡིན་ལ། ཨ་ནི་ཅིག་སོ་སོས་བླང་བྱ་དང་དོར་བྱ་མ་ནོར་བ་ཅིག་གནད་འགག་ཆེ་བྱེད་དགོས་རེད། དེ་ཡིན་དུས་ངས་ད་ལྟ་བརྗོད་གཞི་ལྔ་པ་དེ་གི་ནང་ལོགས་ལ་ཨ་ནི་དཔེ་ཀློག་དམིགས་ཡུལ་ནི་བླང་དོར་དབྱེ་འབྱེད་ཡིན་ཟེར་དེ་འདྲ་ཞིག་བཞག་ཡོད། ད་དེ་ནས་བྱས་བྱས་ཨ་ནི་ད་རེས་ང་རང་ཚོའི་དཔེ་ཀློག་གི་སྐོར་དང་འབྲེལ་བའི་ཤེས་བྱ་ད་ཁ་བྱང་ལྔ་ཅན་གྱི་བདག་ཉིད་དེ་མཇུག་ཡོངས་སུ་གྲུབ་སོང་། ཨ་ནི་གཙོ་བོ་མཇུག་ཏུ་ང་རང་གིས་ད་གསར་དུ་འཚར་ལོངས་ཡོང་བཞིན་པའི་ན་ཆུང་གི་བྱིས་པས་གཙོས་པའི་སློབ་མ་རྣམ་པ་ལྷན་རྒྱས་ཀྱིས་གཙོ་བོ་དཔེ་ཀློག་ལ་ཤུགས་བརྒྱབ་བྱས། ང་ཚོའི་སྤྱི་ཚོགས་ཁོ་རང་ཅིག་དཔེ་ཀློག་གི་སྤྱི་ཚོགས་ཅིག་ལ་འགྱུར་ཐུབ་ཡ། དཔེ་ཀློག་གི་གོམས་གཤིས་ཆགས་པའི་གི་མི་རིགས་ཅིག་ལ་ཡར་སླེབས་ཐུབ་ཡ། དེ་ལ་ལྟོས་བྱས་དཔལ་ཡོན་ཅན་གྱི་སྔོན་ཐོན་གྱི་སྤྱི་ཚོགས་ཀྱི་གྲས་ལ་ཡར་ད་འགྱུར་ཐུབ་ཡ་གི་དམིགས་ཡུལ་ཅིག་ཞུ་གི་ཡོད། དེ་ནས་ང་རང་ཚོ་ཕ་མ་དང་དགེ་རྒན་མཁས་པའི་རིགས་དེ་འདྲ་གིས་ང་རང་ཚོས་དཔེ་ཀློག་བྱེད་དགོས་ཡ་དེ་ང་ཚོ་ཕྱི་རབས་པ་ལ་མིག་དཔེ་སྟོན་ཡ་དང་ཕྱི་རབས་པ་ཡང་དག་པའི་ལམ་ལ་ཁྲིད་ཡ། ད་ག་ནང་བཞིན་ང་ཚོའི་དཔེ་ཀློག་གི་ཉིང་བཅུད་དེ་གའི་མི་རབས་ནས་མི་རབས་ལ་མར་རྩལ་འདོན་ཐུབ་ཡ་དེ་འདྲས་ཀྱི་ཕྱིར་དུ་ངས་གཙོ་བོ་ཞུས་ཡོད། དེ་ལ་ལྟོས་བྱས་ཨ་ནི་ང་རང་ཚོ་ཅིག་མི་ཚེ་དོན་དང་ལྡན་པ། ད་ག་ནང་བཞིན་བླང་དོར་དབྱེ་འབྱེད་ཐུབ་པའི་ཐོག་ནས་མི་ཚེ་ལ་ཁེ་མང་ཞིང་གྱོང་ཉུང་བའི་ལམ་ཁ་ཞིག་རྙེད་པའི་སྨོན་འདུན་ཞུ་གི་ཡིན། མཇུག་ཏུ་དཔེ་ཀློག་དར་ཞིང་རྒྱས་པ་ཤོག་ཟེར་བྱས་སྨོན་འདུན་ཞུ་གི་ཡིན། ངས་ད་རེས་དཔེ་ཀློག་སྐོར་གྱི་ལེ་ཚན་ཚང་མ་ཞུས་ཚར་སོང་། ཐུགས་རྗེ་གནང་། གཟིགས་མོ་བ་ལྷན་རྒྱས། སྤྱི་ཟླ་4པའི་འཛམ་གླིང་དཔེ་ཀློག་ཉིན་མོ་བསུ་བའི་མུ་འབྲེལ་འཆད་ཁྲིད། དཔེ་ཀློག་ལམ་སྟོན་སྒྲོན་མེ་ཞེས་པའི་ནང་དོན་ཆ་ཚང་ཞུས་ཟིན་པ་ཡིན། ལྷན་རྒྱས་རྗེས་སུ་མཇལ།